གངས་ཅན་མཐོ་སྒང་ནི་གླུ་གར་གྱི་རྒྱ་མཚོ་དང་རིག་གནས་ཀྱི་ཕ་ས་ཡིན། གནས་འདི་ན་འཚོ་བའི་ལས་ལ་བརྩོན་ཞིང་དཔའ་ངར་དང་ལྡན་ལ། ལས་དང་རྒྱུ་འབྲས་སྲུང་ཞིང་བྱམས་དང་སྙིང་རྗེ་ལྡན་པའི་བོད་རིགས་མི་དམངས་ཀྱིས་ལོ་རྒྱུས་ཀྱི་འཕེལ་འགྲོས་རིང་མོའི་ཁྲོད་དུ་མཚར་སྡུག་འོད་སྟོང་འབར་བའི་གངས་ཅན་རིག་གནས་བསྐྲུན་ཡོད། རི་བཤད་དང་ཆུ་བཤད། སྟོན་བཤད་དང་དར་བཤད་སོགས་དམངས་ཁྲོད་ཀྱི་བཤད་པ་སྣ་ཚོགས་པ་ནི་ང་ཚོ་མི་དམངས་ཀྱི་ཐོན་སྐྱེད་འཚོ་བའི་ཁྲོད་ནས་གསར་རྩོམ་དང་རྒྱུན་འཛིན་བྱས་ཤིང་། དུས་ད་ལྟ་ལ་ཡང་རྒྱ་ཆེའི་མང་ཚོགས་ཀྱིས་དགའ་པོ་གནང་བཞིན་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཉང་ཆུ་རྫོང་དུ་སོང་ནས་གཏམ་བཤད་པ་ཨ་རྒན་ལགས་དང་མཉམ་དུ་དམངས་ཁྲོད་གཏམ་བཤད་སྒྱུ་རྩལ་ལ་མཉམ་དུ་རོལ། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། རྒན་ཨ་མགོན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ཚོ་གི་ལེ་ཚན་ལས་ཀྱི་དུས་ཚོད་དུ་སྤྲོ་མོ་ཐུང་ཙམ་རེད་མ་ཟད། ད་ཨ་ཕ་ཨ་མགོན་གཅིག་བཤད་དགོས་ན་ད་ཕལ་ཆེར་ཉི་མ་སོང་། ཁྱོད་ཚང་མ་དུ་གཅིག་བཤད་པ་ན་དུས་ཚོད་ཀྱི་ཟིན་དུས་ཚོད་ག་ཚོད་བཤད་ཚོད་ཡོད། ང་རང་ཅང་ཅང་གི་ཆ་ཚང་གཅིག་བཤད་ཡོད་རེད་མ། ད་ང་ཟླ་ལུས་ཅན་ཟེར་མཁན་དུ་ཉང་ཆུ་རྫོང་གི་ཁྱེད་ཀྱི་རྣ་ཐོས་གོ་མྱོང་ཞིག་ཡོད། ཟླ་ལུས་ཅན་ཟེར་མཁན་དུ། ལོ་ཅན། ཨ་ཡ། ཁོ་གི་སྟོང་མོ་ཅི་ཟེར་བཤད་ཉིན་ལ་ད་ནི་ང་འདི་ཟེར་རེད། ཁོ་གི་ཡ་ལོ། ཟི་ཆུ་ཁམས་པ་གི་རྟ་ཐམས་ཅད་དུ་ཆུ་ཁྲལ་རུ་མ་སྤྲད་ནས་ང་གི་ཆུ་ཚོད་4་བཤད། ཆུ་ཚོད་4། ཨོ་ཧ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 ོ། ཆུ་ཚོད་4་ལ་མ་བཤད་རྒྱུ་ཚང་མ་ཁྱོད་ལ་ནང་དེ་ཡོད་དེ། ཡོད་རེད་ཡོད་རེད། སྐྲག་དགོས་མ། ཨོ་ཧོ་ཧོ། ད་ཆུ་དེ་ལ་ཐུག་ན་ཆུ་དེ་བཤད་རེད། ཡ་ཡ་ཡ། བཤད་རེད། ད་དང་པོ་དེ་ནང་ལ་འདི་བཟོ་པོ་དཔེ་དྭངས་མོ་སྒྲ་དྭངས་མོ་ཡོད་པའི་ཡོད་ཐོག་རེད། ད་མི་འདི་གཅིག་གིས། ད་ཅི་ང་ཁྱེད་ལ་ཟེར་ཟེར་འདྲ་འདྲ་ཆ་ཚང་ཅང་བཏང་། ད་ནི་ང་གི་དྲན་སྲིད་མ་མ་དེ་ཁོ་གི་ཁ་ཚོ་དེ་འདྲ་ཟེར་ན། ད་ནི་ཆུ་ཚོད་ལས་ད་ཁང་པ་བརྙན་འཕྲིན་ཁང་གི་ཅི་ཟེར་ན་ཡག་མོ་ཅིག་རེད། རེད་རེད། ད་རྗེས་མ་ང་ཚོ་གི་གོ་སྐབས་ཞིག་ན་ཚང་མ་ཆ་ཚང་ཅིག་དེ་འདྲའི་གི་བརྙན་ཕབ་རྒྱུ་གི་གོ་སྐབས་ཡ་རེད་རེད། ཨོ་ལགས་སོ། དེ་ནས་འོང་རྒྱུ་རེད་གོ། ད་ཁྱོད་དེ་རིང་སང་ཉིན་ན་རྒྱུ་ནང་གི་ད་དགུང་ལོ་68་རེད། ད་དེ་ད་གཏམ་བཤད་མང་མང་པོ་འགྲོ་གི། འགྲོ་དགོས་གོ། སང་ཉིན་ཡང་ཉང་ཆུ་ཁ་འགྲོ་དགོས། སང་ཉིན་ཉང་ཆུ་ཁ་འགྲོ་གི། ཨོ་དེ་ཚོ་གི་འགྲོ་དགོས། ཡ། དེ་ཉང་ཆུ་རྫོང་གི་འདི་ལ་རྫོང་དཔོན་ཚོ་གི་ཚགས་ཤོག་དེ་འདྲ་བཟོ་ས་ལ་ལོ་གཅིག་ལ་བཅའ་མ་10་རེ་ཚོད་འགྲོ་དགོས། ཨོ་ལོ་གཅིག་ལ་ཐེངས་མ་10་ས་ཞིག་ཨ་ཡ། དེ་ནས་གསར་གཏོད་དུ་བཤད་རེད། གསར་གཏོད་ལ་ང་གི་རྒྱ་གར་གསར་གཏོད་ཆེ་ཆུང་གསུམ་ཡོད་རེད། ཆེ་ཆུང་གསུམ་ལ་འཛམ་གླིང་གི་ལྟེ་བ་གསུམ་དུ་བཤད་དགོས་རེད། ཡ། གསར་གཏོད་ཆེ་ཡ་དེ་རྒྱ་གར། དང་པོ་འཛམ་གླིང་གི་ལྟེ་བ་རྒྱ་གར་རྡོ་རྗེ་རེད། དེ་ལ་སངས་རྒྱས་སྟོང་སྐུ་རྩ་གཉིས་ཀྱི་བོད་རྒྱལ་རབས་ཐམས་ཅད་བཤད་དགོས་རེད། ཨོ། དེ་ནས་བོད་ཀྱི་ལྟེ་བ་ལྷ་ས་ཀྱི་ཆོས་འཁོར་ལས་རེད། དེ་རེད་དེ་རེད། ད་བཤད་དགོས་རེད། དེ་ནས་མི་ཉག་གི་ལྟེ་བ་སྟོང་གསུམ་གྱི་རི་ག་ལེན་ཟེར་གི། དེ་རེད་དེ་རེད་དེ་རེད། ད་ནས་ས་དེ་ཕོ་ལ་དེ་འདི་གི་འབྲུག་ཆུ་སུ་ལ་བརྒལ་ནས་ད་ནས་ཕོ་ལ་དེ་གི་རྫོང་ཁག་ཐམས་ཅད། ད་དེ་རིང་སང་ཉིན་མི་ཚང་མ་འཇུག་པ་ལས་ཀྱི་གྲོང་དགའ་ར། ཁྱེད་ཚོ་ཟ་མ་ཅི་ཟ་ལ་འཇུག་པ་ཟ་ཨ་རི་ལས་ཀ་ཅི་ལ་ལ་འཇུག་པ་ལས། སྐད་ཆུང་ཆུང་ལ་ཕལ་ཆེར་ཆུ་ཚོད་ཕྱེད་ཀ་ཆུ་ཚོད་1་ས་བཤད་ཀྱི་ཡོད་ས་ར། ཡོད་རེད་ཡོད་རེད། ཡ་ད་ནི་ད་ནི་འོང་མཁན་གི་ཚང་མ་ད་ནི་ཉན་འདུག་གི་ལ་རེད། ཉན་དགོས་རེད་གོ། ཡ། ཉན་ལོ་རེད། ད་ནི་ཡ་ལ་ཁོ་གི་ལགས་སོ་ཟེར་ནི་ཏི་གི་ནང་ཚ་གཅིག་སྐྱེས་རེད། ལགས་སོ་གཅིག་ཟེར་ནི་ཉན་ལ་མ་རེད། ཡ། སོང་རུ་སོང་རུ་ཟེར། ཡ། ན་གཅིག་ཀི་ཙ་ཙ་དེ་སྔ་མ་མ་ལ་འཐེན་དགོས་རེད། ལགས་སོ་ཟེར་གི་ལ་རེད། ལགས་སོ། ཨོ་ལ་ལགས་སོ་ལ་ལགས་སོ་ལ་ལགས་སོ་ལ་ཟེར། དེ་འདྲ་ཟེར་ཁ་དེ་ང་གི་ད་ཁོ་གི་ཁྱོད་ལ་ལགས་སོ་སོ་གི་སྣང་བ་ལྟ་ལོ་མ་རེད། ཁ་སྟོང་པ་ལགས་སོ་མ་ཟེར། ལག་སྟོང་པ་ཕྱག་རྒྱ་མ་བཅའ་མ་གཏོགས་དོན་དག་སྡེ་པ་ག་ཉིད་ད་རེས་བསྒྲིགས་པའི་སྐབས་སུ་དགོས་པ་མེད་པའི་གི་རྒྱུ་མཚན་དེ་འདྲ་རེད། ཡ། ཁྱོད་དོན་དག་དགོས་རེད་མི་ཟེར། དེ་རེད་དེ་རེད། ཁ་སྟོང་པ་གི་ལགས་སོ་ཟེར་གྱི་ཕན་མ་རེད། ཨོ་ཕན་མ་རེད། ལག་སྟོང་པ་གི་ཕྱག་རྒྱ། དེ་འདྲ་ཟེར་ན་ད་རེས་དོན་དག་སྡེ་པ་ད་དེ་འདྲ་རེད། ད་ནི་ཚང་མ་སྐད་ནང་ནས་དེ་ད་དང་འགྲོ་ལ་མ་རེད། འགྲོ་ལ་མ་རེད་ཡ་ད་རུང་། དང་ད་ད་རེས་བཟང་སྲས་མོ་ལྷ་ཡི་སྒྲོལ་མ། ཨ་མདོ་བུ་མོ་ལ་བསྟོད་པ་གྱིས་ཤིག་བུ་མོ་ལ་བསྟོད་པ་གྱིས། ལྷ་ཡི་སྒྲོལ་མ་ཟེར་མཁན་དེ་ལྷ་ཡི་བུ་མོ་སྟོང་གསུམ་སྒྲོལ་མ་རི་ན་སྲས་པོ་སྲས་དང་ཉོ་ཆ་ཁམས་པ་དགུ་སྐོར་དུ་དངོས་དང་དགུ་ཁྲི་རེད། སྟོད་མོ་པ་རྒྱལ་པོ་ལ་མོ་དང་མོ་ནང་གངས་ཚོ་ཁྲི་གཅིག་བདག་པོ་དང་མོ་ནང་པའི་མདའ་རྩིས་པ་རྒྱལ་པོ་རྩིས་པ་རྒྱལ་ཕྲན་བཞི་དང་ལ་སོ་ནང་པའི། ཤིང་པ་དཀར་པོ་གི་ཐོག་ལ་རྡེའུ་དཀར་ནག་ཕ་ལ་སོ་ལོ་སྐོར་12་ཚུར་ལ་བརྩི་ནི་ད་རེས་ཉིན་དང་པོ་དང་གཉིས་པ་གསུམ་པ་བཟོ་ནི་ཨ་ཞེ་གི་ལོ་སོ་མི་ཞེ་གི་ལོ་སོ་གཞི་ནི་ལོ་སོ་གཞི་མི་ཞེ་པ་གི་ལོ་ལོ་ངོ་12་ཀྱི་བར་དུ་ཁོང་གི་དེའི་ཚེ་ལ་ཁྱོད་རྣམ་པ་ཐམས་ཅད་ཀྱི་སྐད་ཀྱི། ཞལ་ཆེམས་འཇུག་ཁོང་ཅིག་གི་རྒྱུ་མཚན་བཤད་དགོས། ཡ། འདུལ་བ་ལྟར་ལ་གཡུ་གི་རལ་པ་བརྒྱན་ནས། ས་བལ་པོ་མ་མཆོད་གོང་ལ་ཀོ་ཀོ་མ་ཆུང་བྲིས་ལ་ལྕགས་ཀྱི་མེ་ཆུང་བརྒྱན་ནས། དབུ་ལྷ་སའི་མ་མཆོད་བསྐོར་ན་ཀོ་ཀོ་ཆུང་ཀ་མཛོ་ལ་དུང་གི་རལ་གྲི་བརྒྱན་ནས། སྨད་རྒྱ་ནག་ཡང་མཆོད་དུ་བསྐོར་ན་ཀོ་ཀོ། སྟོད་རྒྱ་གར་བསྐོར་ན་ཀོ་ཀོ་སྨད་རྒྱ་ནག་བསྐོར་ན་ཀོ་ཀོ་ཆུང་ཀ་མཛོ་གི་རལ་གྲི་དར་གྱི་བྲིས་ན་བྲིས་ཁོང་བྲིས་མི་ཆོག་རྒྱ་གི་མེད་པ་ཟེར་གསེར་གྱི་ཤེས་ན་ཤེས་ཁོང་། ཡང་ཚེས་ཀྱི་སྐྱེས་ཐེངས་13་གྱི་ལྷ་སྡེ་དང་བསྟོད་པ། ཁྱེད་རྣམ་པ་ཚོ་གི་ཆོས་ཞལ་ཆེམས། ཅི་འདྲ་ཅིག་ཡོད་ཟེར། ད་མ་ཁོང་ཅིག་གི་རྒྱུ་མཚན་ཅི་འདྲ་རེད་ཟེར། ཁྱེད་ཚོ་ཁོང་གི་ཡིན་ཟེར། ད་ང་ལོ་མང་པོ་གི་དེ་ཐེངས་ཟེར་ཡོད། མ་ཚད་ད་རེས་བཟང་སྲས་མོ་ལྷ་ཡི་སྒྲོལ་མ་འདི། སྲས་ཀྱི་སྐྱེས་ཐེངས་13་ལ། འབྲས་ས་ལ་ལས་སླ་བ་ཡང་རྩ་བ་མེད་པའི་གི་རྒྱུ་མཚན་བཤད་ན། རྒྱ་གར་ཕྱོགས་ནས་འོངས་པའི་ཕྲུ་གུ་ཐེངས་མ་དེ་གི་འགྲོ་ལུགས་སྐྱོང་དགོས་ཟེར། ཐེག་ཆེན་གཅིག་གིས་ནི་ཁང་ནང་ཁ་གང་། ཐེག་འབྲིང་གཅིག་གིས་བར་སྣང་གང་། ཐེག་ཆུང་གཅིག་གིས་ས་གཞི་གང་། དཔེ་འདི་འདྲ་ལྟ་བུ་གི་འགྲོ་ལུགས་སྐྱོང་དགོས་ཟེར། དེ་ཁོ་གི་ལགས་སོ་ལགས་ཟེར། དེ་ནས་འགྲོ་ལུགས་ཨ་ཅོ་ཟེར། འགྲོ་ལུགས་ཁོ་གི་ཁྲུ་གཏོང་ལུགས་མ་རེད། དེ་རེད་དེ་རེད་དེ་རེད། ཡང་ ད་རྒྱ་གར་ཕྱོགས་ནས་འོངས་པའི་འཕྲུལ་སྐད་ཐིག་མི་ཐིག་རྒྱང་ཐིག་ལ་སོགས་པ་གི་འགྲོ་ལམ་འདྲ་མ་འཛོམས་ན། མི་ཉག་རང་གི་ཡིད་ལ་སྣུམ་བུ་དཀར་པོ་གི་གཡང་ལོ་སྐྱོང་ཤོག་ཟེར། ཡ། སྣུམ་བུ་དཀར་པོ། ཨོ་སྣུམ་བུ་དཀར་པོ་གི་ཚོད་མ་མ་རྒྱུ་ཟེར། ཚོད་མ་རྒྱུ་ཡོད་ཡོད། ཡོད། ད་འདྲ་ཅི་མ་གཏོང་དགོས། འདྲ་ཟེར་ནས་ཁོ་བྲིས་བཞག་ཟེར། རེད་རེད་རེད། ད་ནི་མ་གཏོང་། ཡ་ཡ་ཡ། ཤི་ཁི་ཡ་ལུ་འཇར། དེ་གང་འདྲ་དེ་ཨ་ན་གཏོང་ཤེས་ཁི་དེ་གི་རོ་ས་དེ་སྣུམ་བུ་ལ་ཨ་འདྲ་ཟེར་ནས་འཇར་ནས་ཨ་འདི་ནོ་གོང་བྲིས་ནས་དེ་ལག་པ་ཁ་ཡི་གི་གྲི་ལ་འཇར་ནས་ཨ་འདྲ་ཟེར་ནས་ཀོ་མ་གི་རྒྱ་སྐད་ལ་བསྟན་ནས། ཡ། ང་ཕོ་སྐྱེས་རབས་གཅིག་གིས་བྱས་ན་མདའ་གང་། གཅིག་ཕོ་འབྲིང་གཅིག་གིས་བྱས་ན་གྲི་གང་། གྲི་གང་། གཅིག་སྤུན་ཟླ་གཅིག་གིས་བྱས་ན་ཐོ་གང་། ཡ། ཡ། གཅིག་གཅིག་གིས་དུམ་བུ་བཟོ་རྒྱ་ཨེ་སྒྲིག་སྒྲིག་གི་གཡོག་དེ་བཞག་ཡ། བོད་སྐོར་གི་སྒྲིག་སྒྲིག་གི་གཡོག་དེ་བཞག་རོགས་ཟེར་ནས། མ་ལ་ཁ་ཏ་གཅིག་གཏོང་རེད། ཡ། ཁ་ཏ་ད་ལྟ་འདི་ཁ་ཏ་དེ་ཁ་ཏ་ཉིན་ད་ང་གི་ད། ཡ་སྒྲིག་སྒྲིག་གི་གཡོག་དེ་བཞག་ན་གདོང་དང་སྡེ་པ་ཁ་ཉིན་ལ་དེ་ནས་ཚེ་རིང་ཡི་གི་རེད་དེ་ནུ་ཕུ་ཡི་གི་བུ་དེ་གཡོག་ཁོ་ཡི་གི་གཡོག་དེ་རེད་བཞག་ན། ཞྭ་ཕྲུག་ཁ་ཏ་ན་གི་གི་ད་རེས་ཕུ་ཤོག་ཟེར་ཁུར། ཞྭ་ཕྲུག་ཁ་ཏ་ན་གི་ཟེར་གི་ད། ལྷུན་པོ་ཨ་འདྲ་འདི་ཅི། བཅད་ནས་བཞག་ཟེར་ཁོ་ཚོས། ད་ལྷོ་བཏང་ན་འགའ་དྲི་ཆ་ཆུང་རེད། ཨ་འདི་འགའ་དྲི་ཆ་ཆུང་རེད། དེ་འདྲ་ཅིག་ཁོ་གི་ཧོན་ཆོ་ནས་གྲ་སྒྲིག་ཟེར་ནས་བཞག་རེད། ད་ཨ་ཞང་གི་ཟ་ཀི་རེད། དེ་ཚོ་ཟ་རྒྱུ་རག་རེད། སྐེ་ལ་གཏོང་ཤེས་ཀ་སྐེ་ལ་གཏོང་ཤེས་ཀ་ལྷོ་བཏང་ས་ཅི་རག་ཡ་ཡ་ཡ། ཨ་ཞང་ལ་ལྟ་ས་ཡོད་ས། ལྟ་ས་ཡོད་རེད། ཡ། ཁོ་གི་ལག་ཐམ་པ་རེད། རེད་རེད་རེད་རེད། དེ་ཚོ་རག་ཡ། དེ་ལྟ་བཞག་དེ་དུ་རོ་ས་ང་རོ་རོ་ནོ་མ་ལ་བཅོས་ནས་དེ་ལྟ་ཞྭ་ཕྲུག་ཁ་ཏ་ན་གི་གི་ད་རེས་བཞག་ན་དེ་བཟང་སྲིན་མོ་ལྷ་ཡི་སྒྲོལ་མ་ལ། ཚེ་རིང་ཡི་རེད་དེ་ནུ་ཕུ་ཡི་བུ་དེ་གཡོག་ཁོ་ཡི་གཡོག་དེ་ཟེར་ནས་གདོང་དང་སྡེ་པ་ཁ་ཉིན་ལ་དེ་ཨོ་གཡོག་ཁོ་ཡོད་ཟེར་ནས། ཡ་ལ་ཕན་རེད་འདི། ལྷུན་པོ་ཡ་ལ་ཕན། ཡ། དེ་ཁོ་ཚོ་གི་བྲིས་ནས་གཡོག་ཁོ་ནོ་བཞག་རེད། རེད་རེད་རེད། ཨོ་ནག་པོ་དེ་ཁུ་རུ་སྣམ་བུ་དེ་གཡོག་ཁོ་ནོ་ཕ་ཁ་གཡོག་ཁོ་ནོ་ཁུ་རེད། ཡ། སྣམ་བུ་འདྲ་ཁྲུ་འདྲ་མ་རེད། ཁོ་ཚོ་མ་འཇོག་ཟེར་སྤྲང་མོ་རྟེན་འབྲེལ་ཡག་མོ་ཟེར། རེད་རེད་རེད་རེད། དཀར་པོ་དེ་ར། དཀར་པོ་དང་མི་ཉག་རང་གི་ཡིད་ལ་སྣམ་བུ་དཀར་པོ་གི་གཡོག་ལོང་ཟེར་གི་འདུག་དེ་འདྲ་རེད། དེ་ནས་སྐུ་ཉིད་ལ་རྒྱུ་མཚན་བཏང་ནས་ཡོ་ཨ་ལི་ལ་ལི་ཟེར་ནས་ཡག་ལ་ཨ་འདུག་དེ་ནང་ནས་ཡང་འདྲ་རེད། ཐད་ཀ་ཟེར་ག་དེ་ཐད་ཀ་ལ་ཞྭ་ཟེར་དགོས་རེད། བཟང་སྲིན་མོ་ལྷ་ཡི་སྒྲོལ་མ་གི་ད་རང་གི་སྲས་ཀྱི་ཀ་བ་ལ་ལྟ་དེ་མི་གི་དངུལ་གྱི་ཀ་བ་ལ་ངོ་སྟེར། ཁོ་རང་གི་སྲས་ཀྱི་གཡུང་དྲུང་བཀྲ་ཤིས་གཡུང་དྲུང་ཐད་ཀ་ལ་ལྟ་དེ་མི་གི་དངུལ་གྱི་གཡུང་དྲུང་ཐད་ཀ་ལ་ཞྭ་ཟེར་ས་ལ་ལས་སླ་བ་ཡང་རྩ་བ་མེད་པའི་གི་རྒྱུ་མཚན་ཞིག་དེ་དུ་ཟིག་གི་ཐད་ཀ་ཤེས་པ་རྒྱག་དགོས་རེད། དེ་ཐད་ཀ་ཤེས་པ་ནི་དེ་དེ་འདྲ་རྒྱུ་ཐ་ཤེས་དེ་ནི་ཐ་ལ་ཨུ་ལ་ཨུ་ཡ་ཛམ་བྷ་ལ་ཨུ་ཡ་སྲས་ཡི་ལྷ་མོ་ནི་རྗེ་མ། ནོར་ལ་ཏག་ཏག་ཅིག་ལ་གྲུ་བཟང་པོ་ཐ་ལ་ལྷ་མོ་16་དུ་ཐ་ནི་ཀུ་ཟེར། ཟངས་ཀྱི་ལྷ་མོ་ལ་མེ་ལོང་རྫོགས་ཟེར། སྒྲ་གཅིག་ལྷ་མོ་སྒྲ་སྙན་རྫོགས་ཟེར། ཆུ་ཡི་ལྷ་མོ་ལ་དྭངས་ཤོང་རྫོགས་ཟེར། ཟངས་དཀར་ཨ་ལོང་བརྒྱད་པ་ལ་ཆུ་མིག་བརྒྱད་ཀྱི་ཆུ་ནག་བྱ་ཆུ་རྫོགས་ཟེར། མ་ཚད་ཡ་ཐོག་གསེར་ཐོག་ཁྲ་མོ་རེད། མ་ཐོག་དངུལ་ཐོག་ཁྲ་མོ་བར་གྱི་ཟངས་ཐོག་ཁྲ་མོ། ཡ་ཐོག་གསེར་ཐོག་ཁྲ་མོ་ལ་ཕྱི་ལ་གེགས་མེད་པ་བཀྲ་ཤིས་རྟགས་བརྒྱད་ཀྱི་གཡོན་སྐོར། ནང་ལ་སྲུང་མེད་པ་རྒྱ་ཧྲི་ནང་བསྟན་གྱི་གཡས་སྐོར། གངས་ཅན་སེང་གེ་དཀར་མོ་འོ་མ་གཙོ་བོར་མཛད་པའི་ཁ་དང་མཉམ་པ་བཞག་དགོས་པའི་རྒྱུ་མཚན་དེ་འདྲ་ཡོད་དོ། ཡ་ཐོག་ལ། འདི་རེད། ཐད་ཀ་ཡ་ཐག་ལ་རེད། ཡ་ཐག་ཡ་ཐད་ཀ་ལ་དེ་ནི་མ་ཐག་མ་ཐོག་དངུལ་ཐོག་ཁྲ་མོ་ལ་ཕྱི་ལ་གེགས་མེད་པ་བཀྲ་ཤིས་རྫོགས་པའི་གི་བྲག་ཆེན་དེ་གཡས་ནས་བསྐོར་ཟེར། ནང་ལ་སྲུང་མེད་པ་རྒྱ་ཧྲི་ནང་བསྟན་དྲ་བ་དེ་གཡོན་ནས་བསྐོར་ཟེར། འབྲུ་མ་རྒྱག་པའི་རྒྱག་གི་འོ་མ་དེ་ཁ་དང་མཉམ་པ་བཞག་དགོས་པའི་རྒྱུ་མཚན་རེད། ད་བར་གྱི་ཟངས་ཐོག་ཁྲ་མོ་རེད། རེད་རེད། ད་བར་ཐག་ར་ཅིག་བར་གྱི་ཟངས་ཐོག་ཁྲ་མོ་ལ་ཕྱི་ལ་གེགས་མེད་པ་གསེར་སེར་པོ་གི་ཁ་ལ་གསེར་གྱི་རྒྱ་མདུད་ཡོད་གི། ནང་ལ་སྲུང་མེད་པ་དངུལ་དཀར་པོ་གི་ཆུ་སྲིན་དེ་རང་བྱུང་ཡོད་གི། ཆུ་མིག་དྭངས་སང་དབང་པོ་གི་བྱ་ཆུ་དེ་ཁ་དང་མཉམ་པ་བཞག་དགོས་པའི་རྒྱུ་མཚན་རེད། འདི་ཐོག་སོང་གི་བྱ་ཆུ་དེ་འདྲ་ཞིག་ཡ་ཐོག་སེང་གེའི་འོ་མ། དེ་རེད་དེ་རེད། མ་ཐོག་འབྲུ་མ་རྒྱག་པའི་རྒྱག་གི་འོ་མ། འོ་མ། བར་ལ། ཆུ་མིག་དྭངས་སང་དབང་པོ་གི་བྱ་ཆུ། ཆུ་མིག་དྭངས་སང་དབང་པོ་དེ་ཆུ་དཀོན་པོ་ཅིག་རེད། རག་རྒྱུ་མེད་གི། དེ་འདྲ་བཞག་དགོས། མ་ཚད་བཀྲ་ཤིས་གཡུང་དྲུང་ཐད་ཀ་ལ་ཤ་ཤེད་ལས་གྲུབ་པའི་གཟི་འདི་ཡི་ཐོག་ཏུ་ཟེར། ད་གཟི་དིར་དིར་བཤད། ཐད་ཀ་གཟི་བཞི་ལ། ཐད་ཀ་གི་གཟི་རེད་ཀྱི། དེ་ནས་བཀྲ་ཤིས་གཡུང་ཐད་ཀ་ལ་དོ་རང་རང་བཤད་དགོས། ད་ཐོག་སོང་འདི་ཚར་རེད་ཨ་རེད། ད་གཟི་བཞི་རེད། ཤ་ཤེད་ལས་གྲུབ་པའི་གཟི་འདི་ཡི་ཐོག་ཏུ་ཟེར། བཀྲ་ཤིས་གཡུང་དྲུང་ཐད་ཀ། ཐད་ཀ་ཐད་ཀ་གི་གཟི་ཀ་རེད་ཀྱི། ད་གཟི་བཞི་རེད། རེད་རེད་རེད། ད་ཤ་ཤུ་ཤུ་གི་གཟི་ལ་བཤད། རྒྱ་གར་ཕྱོགས་ནས་འོངས་པའི་བག་སྲི་སེར་པོ་གི་བཞོན་པ་ཡི་ནང་དུ་ཁ་དྲོ་ཡི་དྲོ་དང་མཉམ་པ། དེ་འདྲ་ཞིག་བཞག་དགོས། ཡ། རྒྱ་ནག་འདི་ནས་འོངས་པའི་མེ་ཏོག་རྒྱལ་ཆེན་ཡ་མཚན་ལ་ཤོག་ཁ་མ་སྙོམས་པ་དེ་བྱ་ནག་ཆུ་སོགས་དུ་གཟི་རི་རི་མགོ་ལ་བརྩི་དགོས་པའི་རྒྱུ་མཚན་རེད། བྱ་དེ་ཤ་ཤུ་ལས་གྲུབ་པའི་གི་གཟི་མགོ་བརྩི་དགོས་རེད། བྱ་ནག་ཆུ་སོགས། ཡ། ལྷ་མེ་འབྲས་ལས་གྲུབ་པའི་གཟི་འདི་ཡི་ཐོག་ཏུ་ཟེར། བལ་ཡུལ་ཕྱོགས་ནས་འོངས་པའི་ཁམས་པ་སྤུན་བཞི་སྲིན་པོའི་གི་བཞོན་པ་ཡི་ནང་དུ་ལ་འབྲུ་སྲན་སྣ་ལྔ་ཁ་དང་མཉམ་པ། དེའི་ཐོག་ཏུ་བྱང་རི་བྱང་ནས་འོངས་པའི་བྱང་ས་དཀར་པོ་ལ་ཐིག་ལོང་མ་སྙོམས་པ་དེ་ས་ནག་ཆུ་སོགས་དུ་གཟི་རི་རི་མགོ་ལ་བརྩི་དགོས་པའི་རྒྱུ་མཚན། རྒྱ་ནག་འདི་ནས་འོངས་པའི་གཡུ་ཤུག་ཧོན་པོ་བཞོན་པ་ཡི་ནང་དུ་ལ་འབྲུ་སྣ་500་དེ་ཁ་དང་མཉམ་པ། དེའི་ཐོག་ཏུ་ལ་སྨན་ཡར་འབྲས་གཡའ་ལས་གྲུབ་པའི་རྨ་བྱ་སེར་པོ་ལ་རྒྱ་ཁ་མ་སྙོམས་པ་དེ་མ་ནག་ཆུ་སོགས་དུ་གཟི་རི་རི་མགོ་ལ་བརྩི་དགོས་པའི་རྒྱུ་མཚན་དེ་འདྲ་ཡོད་དོ། བྱང་གི་གཟི་རེད། བྱང་ཨེ་ཤོ་ནི་ལས་གྲུབ་པའི་གི་གཟི་འདི་ཡི་ཐོག་ཏུ་མི་ཉག་རང་གི་ཡུལ་ལ་ཤིང་ཨ་ག་རི་གི་བཞོན་པ་ཡི་ནང་དུ་བསྐལ་པ་ཆགས་པའི་གི་ནས་འབྲུ་ཁ་དང་མཉམ་པ། དེའི་ཐོག་ཏུ་དཀར་སོང་དང་ལྔ་སོང་གཤེད་མ་ལ་སོགས་པ་ཆང་ཕུ་དང་ཆང་ཕུ་འོམ་བུ་དང་བཅས་པ་གཟི་རི་རི་མགོ་ལ་བཞག་དགོས་ཟེར། བྱང་གི་ཕྱོགས་ལ་ཆང་ཕུ་འོམ་བུ། གཤེད་མ། དེ་རེད་དེ་རེད། དེ་འདྲ་བཞག་དགོས་རེད་ཟེར། དེ་ལྟར་ཇ་མཚམས་མ་སོང་རེད། བཟོ་སོང་རེད། དེ་ན་ཤོ་ཅོང་ཕུ་ཆང་ཕུ་ཇ་ཕུ་འོང་ཕུ་ཤེས་མ་དེ་འདྲ། རེད་རེད་རེད་རེད། དེ་འདྲ་རེད་ཟེར་ཞིག་གི་རྒྱུ་མཚན་དེ་བ་ཚེ་བ་ལ་རེད། བ་ལ། ད་རྒྱ་མཚོ་འདི་ནས་འོངས་པའི་དོང་དུ་ག་ན་ཡིན་ན་འགྲོ་རེད། དེ་རེད་དེ་རེད། དོང་དུ། ཁོ་ཆོས་སངས་རྒྱས་བསྟན་པ་ལྟ་བའི་གི་ཆོས་མ་དར་ཁ་ནས་དོང་ཁ་ལྟ་རེད། ཨ་ཡ་དེ་འདྲ་ཟིག་ཁ་ལ་ཁོ་ཐ་ཁ་ལ་དེ་འདྲ་རེད། བ་ལ་རྒྱ་མཚོ་འདི་ནས་འོངས་པའི་དོང་ཁ་དཀར་མོ་གཅིག་ཀྱང་འདྲ་བཞག་དགོས་པའི་རྒྱུ་མཚན་རེད། དེ་ཁ་ལ་གསེར་གྱི་རྒྱ་མདུད་ཡོད་གི། སྐེ་ལ་གཡུ་འབྲུག་དམར་པོ་གི་ཆོས་སྐོར་ཡོད་གི། ཐ་ལ་འབུ་ཏིག་གི་ས་ལོ་ཡོད་གི། དཔེ་འདི་འདྲ་ལྟ་བུ་དོང་རེ་བཞག་ན་གདོང་དང་སྡིག་པ་ཁ་ནས་ཚེ་ཡི་ཆུ་བོ་རྒྱ་རེ་བསོད་ནམས་མེ་ཏོག་འཕེལ་གྱི་ད་རྟེན་འབྲེལ་ཞིག་ཤེས་དགོས་རེད། གངས་ཅན་མཐོ་སྒང་ནི་གླུ་གར་གྱི་རྒྱ་མཚོ་དང་རིག་གནས་ཀྱི་ཕ་ས་ཡིན། གནས་འདི་ན་འཚོ་བའི་ལས་ལ་བརྩོན་ཞིང་དཔའ་ངར་དང་ལྡན་ལ། ལས་དང་རྒྱུ་འབྲས་སྲུང་ཞིང་བྱམས་དང་སྙིང་རྗེ་ལྡན་པའི་བོད་རིགས་མི་དམངས་ཀྱིས་ལོ་རྒྱུས་ཀྱི་འཕེལ་འགྲོས་རིང་མོའི་ཁྲོད་དུ་མཚར་སྡུག་འོད་སྟོང་འབར་བའི་གངས་ཅན་རིག་གནས་བསྐྲུན་ཡོད། རི་གཞས་དང་ཆུ་གཞས། སྟོན་གཞས་དང་དར་གཞས་སོགས་དམངས་ཁྲོད་ཀྱི་བཤད་པ་སྣ་ཚོགས་པ་ནི་ང་ཚོ་མི་དམངས་ཀྱི་ཐོན་སྐྱེད་འཚོ་བའི་ཁྲོད་ནས་གསར་རྩོམ་དང་རྒྱུན་འཛིན་བྱས་ཤིང་། དུས་ད་ལྟ་ལ་ཡང་རྒྱ་ཆེའི་མང་ཚོགས་ཀྱིས་དགའ་པོ་གནང་བཞིན་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཉག་ཆུ་རྫོང་དུ་སོང་ནས་གཏམ་བཤད་པ་ཨ་འགེ་ལགས་དང་མཉམ་དུ་དམངས་ཁྲོད་གཏམ་གྱི་སྒྱུ་རྩལ་ལ་ཉམས་སུ་མྱོང་བཞིན་ཡོད་པས། ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། ད་ནི་ད་རེས་གཡང་ཁོག་ཡོད་ཟེར་གི། དགུན་ཟེར་ཁ་ལ་ཁོ་ཐི་ལ་གཡང་ཁོག་ཡོད་ཟེར་གི་འདུག་རྡོ་མ་ལྔ་ཟེར། ཡ། སྟོང་ཁ་ཟེར་གི་འདྲ་འདྲ་ལྔ་བཞག་ནས་མི་ཚེ་རེ་གཅིག་ལས་དབང་གཅིག་དབང་ཐང་གཅིག་རྡོ་མ་ལྔ་བཞག་ནས་གཡང་ཁོག་ཡོད་ཟེར་གི། ཐ་ཁ་རྒྱ་གཞུང་མ་ལ་འདུག་ཟེར། དེ་ལྟ་དུ་ནང་ལ་མདའ་ཤི་གཅིག་དགོས་རེད། མདའ་གཅིག་བཞག་ཟེར། དོང་དང་མདའ་གཉིས་དང་། ཁོ་གི་གཡང་མདའ། ཁོ་ཚོ་ནང་གི་གཡང་མདའ་དང་མདའ་གཉིས་དང་དོང་གཉིས་ཀ་འདྲ་བཞག་ཟེར། དེ་མདའ་ཤི་རྒྱག་དགོས་རེད། མདའ་གི་ཤེས་པ། མདའ་གི་རིང་ནས་ཚུར་ལས་དགོས་རེད་དོ་དེ་ན་ཡོད་རེད། མ་རེད་མ་རེད། ཁོ་གི་བཞག་ཟེར་རེད། དོ་ཆ་ཕི་ནས་ཚུར་དེ་མདའ་ཤི་ལ་ད་ནས་འདྲ་ལྟ་དགོས་རེད། བཀྲ་ཤིས་གཡང་མདའ་ཁྲ་མོ་གི་སྐྱིད་རྒྱུ་འདྲ་ཤེས་ན་ཟེར། ད་ནས་དང་པོ་གཙང་རོ་རོ་ལ་མདའ་སྨྱོན་སྐྱེ་ས་ནས། རྒྱ་དར་ཁྲ་མོ་ཁྲག་ལ་ཟེར། སྐེ་ཁྲ་ཁྲག་སོ་སྐེ་ལ་ཁྲོ། རྒྱ་བཟོ་ཧོན་པོ་ཡི་ལག་འགྲོ་བཟང་ཟེར། རྒྱ་དར་ཧོན་པོ་ཡིས་བཅིངས་པའི་མདའ་འདི་ཡི་བང་ཟེར། རྒྱ་བཟོ་ཧོན་པོ་ཡིས་བཅིངས་པའི་མདའ་འདི་ཡི་ཁྲ་ཟེར། ལག་བཟོ་ཧོན་པོ་ཡིས་བཅིངས་པའི་མདའ་འདི་ལ་དཔེ་ཅིག་ལེན་ན་ཟེར། ད་མདའ་ཡར་འགྲོ་རྒྱ་གར་ཤོད་ལ་འགྲོ། སྟོད་ཀྱི་རྒྱ་གར་རྒྱལ་པོ་མདའ་མོ་ཐོངས་སུ་ཟེར་ནས་གཡུ་གི་མདའ་ཁ་བསུ་བ། མདའ་མར་འགྲོ་རྒྱ་ནག་ཡིད་ལ་འགྲོ་ནས་སྨད་ཀྱི་རྒྱ་ནག་རྒྱལ་པོ་གི་ཁྲ་ཚུ་ཟེར་ནས་སྐེ་ལ་གསེར་ཞབས་བྲིས་པ། ད་མདའ་ཚིག་གཅིག་དང་ཚིག་གཉིས་རེད། མདའ་མོ་འདི་གཞན་གཅིག་དང་མི་འདྲ། སྒང་གཅིག་དང་མི་མཉམ། མི་འདྲ་མི་མཉམ་བ་གི་རྒྱུ་གཅིག་བྱས་ན། མདའ་མོ་གནམ་ལ་འཁོར་ན་གནམ་ཆུ་རྟག་ཏུ་འཛོམས་པའི་རྟེན་འབྲེལ་རེད། མདའ་མོ་ཆུ་ལ་འཁོར་ན་ཆར་ཆུ་ཐིགས་གསུམ་འཛོམས་པའི་གི་རྟེན་འབྲེལ། མདའ་མོ་འདི་ས་ལ་འཁོར་ན་འབྲུ་དྲུག་སྣ་ལྔ་འཛོམས་པའི་གི་རྟེན་འབྲེལ་རེད། མདའ་ཚིག་གཅིག་ཚིག་གཉིས་ཚིག་གསུམ་རེད། མདའ་ཚིག་དང་པོ་སྟོད་ལྷ་ཡི་ཡུལ་ལ་ཕུལ་ན། སྟོད་ལྷ་ཆེན་རྒྱལ་པོ་གི་མཆོད་ཡོན་འཁོར་བའི་གི་ཚིག་བཞི་མདའ་ཚིག་མདའ་ཚིག་གཉིས་པ་དེ་འོག་ལྷ་ཡི་གཞི་ལ་ཕུལ་ན། ལྷོ་རྒྱ་བསོད་ནམས་རིན་ཆེན་ནུ་ཡོན་འཁོར་བའི་གི་ཚིག་བཞི་མདའ་ཚིག་མདའ་ཚིག་གསུམ་པ་དེ་ད་རེས་བར་མི་ཡི་ཡུལ་ལ་ཕུལ་ན། རྟ་རྒྱ་ཆེན་གྱི་ནང་དུ་གི་རྒྱུ་ཡོན་འཁོར་བའི་གི་ཚིག་བཞི་མདའ་ཚིག་རེད། ད་མདའ་མོ་འདི་གཞན་གཅིག་དང་མི་འདྲ། སྒང་གཅིག་དང་མི་མཉམ། མི་མཉམ་མི་མཉམ་བ་གི་རྒྱུ་གཅིག་བྱས་ན། མདའ་ཚིག་གཅིག་ཚིག་གཉིས་ཚིག་གསུམ། ཚིག་གསུམ་ཟེར་གི་ཚིག་ཏོ་ལ་ཟེར། རེད་རེད་རེད་རེད། ཚིག་ཏོ། སྨྱུག་མ་ཚིག་ཏོ་དང་། དེ་ལ་ཟེར། ཡ། ཚིག་བཞི་ཡོད་ན་ཉིན་མ་རེད། ཁོ་རང་མདའ་ཤེས་གི་དེ་འདྲ། སྨྱུག་མ་གི་ཚིག་གསུམ་ཡོད་གི་ལེ། ཚིག་གསུམ། དེ་ནས་གནས་རི་ལ་སྐྱེས་ཟེར། དེ་འདྲ་པ་དགོས་རེད། མདའ། དེ་རེད། དེ་ནས་མདའ་ཚིག་གཅིག་ཚིག་གཉིས་ཚིག་གསུམ། ཚིག་གསུམ་དུ་རིགས་གསུམ་མགོན་པོ་བསྟེན་ས་རེད། མདའ་འདི་ལ་སྒྲོག་བཞི་ཡོད། རྒྱ་ཆེ་སྡེ་བཞི་བསྟེན་ས་རེད། དམ་ཚིག་སྣ་ལྔ་བཏགས་ཟེར་དེ་རིགས་ལྔ་ཡུལ་ལ་བསྟེན་ས་རེད། དུང་དཀར་གཡས་འཁྱིལ་བཏགས་པ་དུང་ཕྲུ་གུ་བཏགས་ཟེར། ལྷ་མོ་སྒྲོལ་དཀར་བསྟེན་ས་རེད་ཟེར། ལྷ་མོ་སྒྲོལ་དཀར་ང་ཚོ་སྒྲོལ་མ་དཀར་ལྗང་། དེ་རེད་དེ་རེད། ཟི་ལོང་གཡས་འཁྱིལ་བཏགས་པ་དེ་ལྷ་མོ་སྒྲོལ་ལྗང་བསྟེན་ས་རེད། ཞལ་རྒྱ་གཤོག་པ་བཏགས་ཟེར་དེ་ལྷ་རྡོ་ནག་པོ་གི་ཁ་གནོན་རེད། གསེར་གྱི་མེ་ལོང་བཏགས་པ་དེ་ས་གཞི་བུ་བཞི་གི་བསྟེན་ས་རེད། གསེར་གྱི་རྡོ་རྗེ་བཏགས་པ་དེ་མི་འགྱུར་ཚེ་ཡི་གི་སྲུང་རྟེན་རེད། ལྡེ་མིག་13་བཏགས་པ་དེ་བང་མཛོད་རྒྱ་གི་སྒོ་སྲུང་རེད། མདའ་གི་བཤད་པ་དེ་རེད། དེ་རེད་རེད་རེད། ད་འདི་མདའ་ཅོ་ཅོ་བཤད་པ་སྤྲང་མོ་ཡོད་ད། ཡོད་རེད། ཡ། གཡང་ལེན་ཟེར་ཁ་དེ་འདྲ་བཤད། ད་ནི་མདའ་ཚིག་གཅིག་ཚིག་གཉིས་ཚིག་གསུམ། ད་རེས་གདོང་དང་སྡེ་པ་ཁ་གཉིས་ལ་ད་རེས་མི་ཚེ་རིང་གི་ལས་དབང་གི་དབང་ཐང་གི་འདི་ཚོ་གི་གཡང་ཁོ་ཡོད་ཁོ་ཡོད་ལས་སོང་ཟེར་ཟེར། གཡང་ཕྱི་ལ་མ་སོང་ནང་ལ་ཤོག་ཟེར། དེ་ཚོ་སྔགས་འདི་གི་མདའ་ཚིག་ལ་ལེན་ནས། དོ་ནོ་མ་ལ་བརྩི་དགོས་རེད། ད་ཟེར་ད་ལ་ཁོ་ཚོ་ཁོ་ཐི་ཟེར་ར་དགོས་ཅིག་ལྟ་པོ་ཤེས་ཁ། དེ་ང་སྐད་བཤད་འཇོག་ཁ་ཁོ་ཚོ་ཁོ་ཐི་ནི་མ་ལང་བ་རེད། དེ་རེད་དེ་རེད། ཐ་ཀ་ལ་སོ་ཁ་ཁོ་ཚོ་ཐ་ཀ་རྒྱག་རོགས་འདུག་རེད། གཡོག་ཁོ། དེ་ལྟ་ཁོ་ཚོ་ང་དེ་གི་དེ་ཚ་ལ་ཧྲུ་ནི་དེ་གཡོག་མདའ་ནང་བརྩི་དགོས། དེ་ལྟ་དེ་གཡོག་མདའ་ལ་དེ་ང་གི་ཨ་འདྲ་ཟིག་ཁོ་རང་འཕང་ལོང་ཅིག་རྒྱག་བཀྲ་ཤིས་ཅིག་རྒྱག་དགོས་རེད། རྟེན་འབྲེལ་ཅིག་བཤད་དགོས་རེད། ད་རེས་རྟེན་འབྲེལ་ལས་ཀྱི་མགོ་མ་བསོད་ནམས་ལས་ཀྱི་དང་པོ་རྟ་དེ་འདྲའི་གཡག་ལ་བཅུ་གསུམ་གྱི་མགོ་ལ་བལ་ལ་ཉེ་ལ་སོགས་ལས་འདི་ཡི་ཐོག་ཏུ་གདོང་དང་སྡེ་པ་ཁ་གཉིས་ལ་རྟེན་འབྲེལ་གྱི་རྒྱུ་ཅིག་བྱས་ན་ཟེར། རྟེན་འབྲེལ་བཟང་པོ་གྲུ་སྡེ་ཡི་ཐོག་ཏུ་རྟ་རྟེན་འབྲེལ་གཉིས་ཀྱི་མགོ་ལུག་རེད། ཆུ་དམ་ཚིག་གཉིས་ཀྱི་གཙུག་ལུག་འཛམ་གླིང་ཆགས་པའི་གི་ཆགས་ཚུལ་ཉི་ཟླ་སྐར་ཚོགས་གཅིག་གི་དབུ་ས། འཇིག་རྟེན་ཆགས་པའི་གི་ལོ་རྒྱུས་སྟོད་དེ་ས་ཡི་ཆགས་ཚུལ་གྱི་རྟེན་འབྲེལ་གྱི་རྒྱུ་མཚན་རེ་བྱས་ན། ཨ་སྔོན་དགུང་གི་རྒྱུ་རུ་བདུད་རྩི་ཁྱུང་གི་བང་ཆུ་སྐུ་ཚེ་རིང་པའི་གི་ལས་ཆུ་ལས་ཆུ་ཡག་པའི་གི་རྟེན་འབྲེལ་དང་སྨོན་ལམ་རེ་བཟང་བ། རི་བོ་མཐོན་པོ་གི་ལྷ་སྲུང་སྲོག་དཀར་པོ་ཆེ་ཡི་གི་རྟེན་འབྲེལ་དུང་དཀར་དཀར་མོ་གཅིག་གི་རྒྱང་གྲགས་དུང་དཀར་པོ་དུང་སྐད་གྲགས་ཡི་གི་རྟེན་འབྲེལ་ད་རེས་བུ་དང་བུ་མོ་གི་འདུ་ཆུ་ལས་ཆུ་ཡག་པའི་གི་རྟེན་འབྲེལ་དང་སྨོན་ལམ་རེ་བཟང་བ། མདའ་ཆེ་ཐང་ཆེན་དེ་གི་རྟ་རྒྱུག་རྟ་མགྱོགས་པ་ནམ་མཁའི་བྱ་དང་འདྲ། གདོང་དང་སྡེ་པ་ཁ་ད་དོ་ཁ་གཉིས་ལ་ཟེར། དེ་རེད་དེ་རེད། ཕུ་ལ་དགྲ་ལ་ལྟ་ཡི་གི་རྟེན་འབྲེལ་དང་སྨོན་ལམ་རེ་དེ་འདྲ་ཡོད་དོ། མ་ཚད་ཤ་སྒོ་ཁ་དཀར་པོ་གི་ཆག་ལོ་ཡ་སྣ་སྐུ་གསུང་ཐུགས་དེ་གི་རྟེན་ལོ་ཡ་མགོ་ལ་མི་བཟང་པོ་གི་ཆོས་བཤད་ཡ་ན། གདོང་དང་སྡེ་པ་ཁ་གཉིས་ལ་ཆོས་སངས་རྒྱས་བསྟན་པ་ལྟ་ཡི་གི་རྟེན་འབྲེལ་དང་སྨོན་ལམ་རེ་བཟང་བ། རྒྱུ་ཆོས་གོས་སེར་པོ་གི་སེར་ལོ་ཡ་གྲ་མང་པོ་འཛོམས་ཡི་གི་རྟེན་འབྲེལ། རྔ་རི་མོ་གདོང་ཡི་གི་དགྲ་ལྷ་རེ། གདོང་དང་སྡེ་པ་ཁ་གཉིས་ལ་མགོ་ཆོས་ར་རྒྱས་པའི་གི་རྟེན་འབྲེལ་དང་སྨོན་ལམ་རེ་བཟང་། བཀའ་འཁོར་ལོ་རྒྱས་ཡི་གི་རྒྱལ་པོ་ཐོག་ཤེས་རབ་ཡོད་མཁན་གི་བློན་པོ། གདོང་དང་སྡེ་པ་ཁ་གཉིས་ལ་སྡེ་ཕུན་སུམ་ཚོགས་པའི་གི་རྟེན་འབྲེལ་དང་སྨོན་ལམ་རེ་བཟང་། ད་ཕུ་གངས་རི་དཀར་པོ་གི་ཆགས་ཚུལ་ཡ་མདའ་ཡང་སོང་ཧོང་པོ་གི་ཆེ་ཚུལ་ཡ་གཉའ་སེང་ལྕམ་མ་འོ་གི་སེ་ཤོ་ཡ་ན། གདོང་དང་སྡེ་པ་ཁ་གཉིས་ལ་དགེ་དང་སོགས་ཀྱི་རྟེན་འབྲེལ་དང་སྨོན་ལམ་རེ་བཟང་བ། ཨ་སྔོན་དགུང་ལ་འབོད་པའི་གི་ཆར་ཆུ་རླངས་པ་ཕུ་ལ་རྒྱས་པའི་གི་རྩྭ་ཆུ་འབྲུ་ཁ་གཟི་ལ་འབོད་པའི་གི་འོ་མ། གདོང་དང་སྡེ་པ་ཁ་གཉིས་ལ་གཡའ་དག་སོང་གི་རྟེན་འབྲེལ་དང་སྨོན་ལམ་རེ་བཟང་བ། ཁམ་བུ་ཤིང་ལ་སྐྱེས་པའི་གི་མེ་ཏོག་བདག་ཅག་ཁོར་ཡུག་སྔོན་པོ་གི་སོང་ཁེ། གདོང་དང་སྡེ་པ་ཁ་གཉིས་ལ་ཤིང་རྟ་སོང་གི་རྟེན་འབྲེལ་དང་སྨོན་ལམ་རེ་དེ་འདྲ་ཡོད་དོ། སྨོན་ལམ་ཡག་མོ་ཡོད། སྤུ་སུ་བྲག་ལ་སྐྱེས་པའི་གི་ལྷ་ཤུ་རེ། མདའ་སུ་སྤང་ལ་སྐྱེས་པའི་གི་མེ་ཏོག་ལས་དང་དབང་གི་བྲག་ལ་སྐྱེས་ལ། ལས་དང་དབང་གི་བྲག་དང་སྤང་ལ་སྐྱེས། རྟེན་འབྲེལ་དབང་གི་ལྷ་ཁང་ནང་ལ་འཛོམས། རྒྱ་ནས་འོང་པའི་རྒྱ་བཟའ་ཨ་འབྱོར་གཅིག་རེད། བོད་ནས་འོང་པའི་རྒྱལ་པོ་ཁྲི་སྲོང་ལྡེ་བཙན་གཉིས་རེད། ལས་དང་དབང་གི་རྒྱ་ཡུལ་བོད་ཡུལ་སྐྱེས་སོ། རྟེན་འབྲེལ་དབང་གི་རྒྱལ་པོ་བཙན་པོ་མཛད་པའི་སྐབས་སུ་རེད། དེ་ཡང་མ་ཚད་ཅི་ཡིན་བཙོང་ལ་ཟེར་ཡིན་སོང་འདྲ་དེ་ན། རི་མགོ་དགུང་གི་གངས་རི་དང་སེང་གེ་དཀར་མོ་གི་གཡུ་ར་གཉིས། དགེ་དང་སོང་གི་རྟེན་འབྲེལ་ལས་ཆུ་ཡག་པའི་གི་རྟེན་འབྲེལ་རེད། རི་སྐེད་ན་དང་རྩི་ཤིང་གཉིས་ན་དང་སྟག་མོ་འཇའ་རིས་སོང་། གཏེར་དང་སོང་གི་རྟེན་འབྲེལ་དང་སྨོན་ལམ་བཟང་བ། རི་དང་སྤང་དང་ཚ་ཆང་གཉིས་སྤང་དང་མེ་ཏོག་འདབ་མ་སོང་། གཡའ་དང་སོང་གི་རྟེན་འབྲེལ་དང་སྨོན་ལམ་རེ་དེ་འདྲ་ཡོད་དོ་ཟེར། དེ་ཡང་མ་ཚད་ཀྱི་ཚོ་ན་ཉ་དང་ཆུ་དང་ཆར་ར་ཉ་མོ་སོང་། ཉ་མོ་སེ་ཤོ་རྗེས་ལུས་དེ་དགེ་དང་སོང་གི་རྟེན་འབྲེལ། སྤང་དང་མེ་ཏོག་འདབ་མ་སོང་། མེ་ཏོག་འདབ་མ་རྗེས་ལུས་དེ་གཡའ་དང་སོང་གི་རྟེན་འབྲེལ། ཁམ་བུ་ཁུ་ཡོ་མེ་ཏོག་སོང་། ཁུ་ཡོ་སོང་གི་རྡོ་ལུས་དེ་ཤིང་དང་སོང་གི་རྟེན་འབྲེལ། གདོང་དང་སྡེ་པ་ཁ་གཉིས་ལ་རྟེན་འབྲེལ་བྱས་ན་དེ་འདྲ་ཡོད་དོ། དེ་ད་རེས་ཉི་མ་ཡག་མོ་དེ་ལྷ་ཡི་ཉི་མ། ཚེས་གྲངས་བཟང་པོ་དེ་གཟའ་པ་སངས་ཀྱི་ཉི་མ་རེད། སྐར་མ་ཡག་མོ་དེ་རྒྱ་བོད་འཛོམས་པ་མགོ་ལ་རྒྱུ་སོང་མི་ཡི་ཡོག་ག་དེའི་ཐོག་ཏུ། གྲྭ་དཔལ་འབྱོར་ཆོས་ལ་ཕེབས་པའི་གི་དགའ་སྟོན། མགོ་དཔོན་པོ་ཁྲི་ལ་ཕེབས་པའི་གི་དགའ་སྟོན། དྲིན་ཕ་མ་བཅུ་པོ་འཛོམས་པའི་གི་དགའ་སྟོན། བུ་བུ་མོ་གནས་ལ་ཕེབས་པའི་གི་དགའ་སྟོན་ལ་ཅི་བྱས་ན། ཁ་ཆེ་ཤེས་ཐམས་ཅད་བླ་མའི་གི་ཆོས་བཤད་རེད། གང་སོང་སོང་ཐམས་ཅད་སྤང་ལུང་གི་ཁྲོམ་བཤད། གཏམ་ཆེ་ཤེས་ཐམས་ཅད་ང་ཞང་པོ་གི་འབྲི་ལུགས་རེད། དང་པོ་གཏམ་གཅིག་བཤད་ན་ཆུ་དང་རྒྱ་མཚོ་འཛོམས་དང་། གཉིས་པ་དཔེ་གཅིག་བཤད་ན་རི་དང་རི་རོ་འདྲ་དང་། གཏམ་ཡག་མོ་ཤེས་ཀྱི་ཡལ་ག་ལྟ་བུ། ཚིག་ཡག་མོ་ཤེས་ཀྱི་སློབ་མ་ལྟ་བུ། དོན་གྲུབ་པའི་ཤེས་ཀྱི་འབྲས་བུ་ལྟ་བུ་རེད། ང་བཤད་པའི་བུ་ལ་བློ་ལྕགས་ལྡན་པ། ཆོས་ཉོས་པའི་བུ་ལ་དགུ་ཆ་འཛོམས། གདོང་དང་སྡེ་པ་ཁ་གཉིས་ལ་ཚེ་ཡི་ཆུ་བོ་ཟླ་རེ། བསོད་ནམས་མེ་ཏོག་འཕེལ་གྱི་དབང་ཐང་དུ་ཟླ་བ་ཡར་གྱི་སེམས་དང་བསམ་པ་མྱོང་གི་མགོ་རག་ཚུལ་གཅིག་གི་སྣ་ཁོག་རྐང་མིད་པ་གཅིག་གི་ས་ཁོངས་རྟ་རྟེན་འབྲེལ་དེ་འདྲ་ཡོད་པའི་རྒྱུ་མཚན་རེད་མ་གཏོགས། ང་བུ་ས་གཅིག་གི་ཤིན་ཏུ་རྟ་ས་གཅིག་གི་རྒྱུ་ས་ཆུ་ལྷག་པ་སོང་གི་མ་ཡིན་མོ་ཨ་རེད་ཟེར། ཡ། དེ་ཡང་མ་ཚད་ཀྱི་སོང་ན་དེ་བ་རེའུ་གཅིག་ལ་འོ་མས་འབོད་པའི་གི་བཀྲ་ཤིས་ཡོད། བཀྲ་ཤིས་ཤོག་ཁང་གྲུ་བཞི་གཅིག་ལ་ནད་ཡམས་འབོད་པའི་གི་བཀྲ་ཤིས་ཤོག་ཆུ་ཤ་དེ་དགྲ་གིས་གང་བ་བཀྲ་ཤིས་ཤོག་རྒྱ་ར་དེ་བཟང་གིས་གང་བ་བཀྲ་ཤིས་ཤོག་བང་མཛོད་དེ་ནད་ཀྱིས་གང་བ་བཀྲ་ཤིས་ཤོག་ནང་ལ་བར་ཆད་མེད་པའི་བཀྲ་ཤིས་ཤོག་ཕྱི་ལ་གོད་ཁ་མེད་པའི་བཀྲ་ཤིས་ཤོག་ལུས་ལ་ན་ཚ་མ་འོང་བཀྲ་ཤིས་ཤོག་སེམས་ལ་སྡུག་བསྔལ་མེད་པའི་བཀྲ་ཤིས་ཤོག་སེམས་དང་བསམ་པ་མཐུན་པའི་བཀྲ་ཤིས་ཤོག་ཕྱི་སོང་ལམ་ལ་འགྲོ་བའི་བཀྲ་ཤིས་ཤོག་ཁ་ཁྲི་བཀྲ་ཤིས་དབང་ཡི་བཀྲ་ཤིས་ཤོག་ཚེ་རིང་ནད་མེད་འོང་བའི་བཀྲ་ཤིས་ཤོག་བདེ་སྐྱིད་ཕུན་སུམ་ཚོགས་པའི་གི་བཀྲ་ཤིས་ཤོག་ཁ་རྗེ་དབང་ཐང་དར་ཡི་བཀྲ་ཤིས་ཤོག་ལས་དང་བསོད་ནམས་ཆེ་བའི་བཀྲ་ཤིས་ཤོག་བྱ་བ་ལམ་འགྲོ་ཡོད་པའི་བཀྲ་ཤིས་ཤོག་རྒྱུ་ནོར་ལོངས་སྤྱོད་ཆེ་བའི་བཀྲ་ཤིས། མི་ལ་ནད་མེད་ཚེ་ཡི་བཀྲ་ཤིས་ཤོག་ཕྱུགས་ལ་གྱོང་མེད་གཡང་ཡི་བཀྲ་ཤིས། ཟས་ལ་འཛད་མེད་ཆོས་ཀྱི་བཀྲ་ཤིས། བདེ་ཆེན་ཕུན་སུམ་ཚོགས་པའི་གི་བཀྲ་ཤིས་ཤོག་ཚེ་བསོད་ནམས་རི་རྒྱལ་ལྷུན་པོ་ཡི་བཞིན་དུ་སྤང་ཐང་ཡི་བཀྲ་ཤིས་ཤོག་འཇིག་རྟེན་གྱི་རྒྱུ་ནོར་ལོངས་སྤྱོད་ཆུ་རྒྱ་མཚོ་ཆུ་བོ་ཆེ་ཡི་གི་བཀྲ་ཤིས་ཤོག་བདག་ཅག་གཡོག་ཆོས་འཁོར་དང་བཅས་པ་ལ་ཚེ་དང་བསོད་ནམས་དཔལ་དང་འབྱོར་པ་སྙན་གྲགས་དང་ལོངས་སྤྱོད་དབང་ཐང་རླུང་རྟ་ལ་སོགས་པ་ནད་ཚོགས་ཡོན་ཏན་ཐམས་ཅད་གོང་ནས་གོང་དུ་འཕེལ་ཞིང་རྒྱས་པའི་གི་བཀྲ་ཤིས་ཤོག་ཚེ་ཡི་རྒྱལ་པོ་ཚེ་རིང་ནད་མེད་བཞུགས་པའི་བཀྲ་ཤིས་ཤོག་འདུས་པའི་རྒྱལ་པོ་ལོངས་སྤྱོད་ཕུན་སུམ་ཚོགས་པའི་བཀྲ་ཤིས་ཤོག་སྨོན་ལམ་གྱི་རྒྱལ་པོ་གཡས་དང་གཡས་ངོས་ལ་མཛེས་པའི་གི་རྟེན་འབྲེལ་དང་སྨོན་ལམ་བཀྲ་ཤིས་ཤོག་ཨ་ཡོང་ཁ་ཡོང་ཟེར་ཁ། ད་ནི་དང་པོ་ཁི་གི་དང་པོ་གཤེད་མ་ཁི་གི་གཤེད་མ། དང་པོ་ཁི་གི་དང་པོ། དང་པོ། ཏ་ཀི་ཛ་ལ་མདའ་ཐ་ཁི། ཏ་ཀི་ཛ་གཤེད་མ་ཁི། ད་ནི་དེ་ལ་ལ་ཨ་འདི་ཡོད་རེད། གྲོག་མ་མ་ཁི། འདྲེ་གཤེད་མ་ཁི། ཡ། ད་ཅི་ང་བཀའ་སྲུང་ང་སྲུང་ཟེར། ཡོད་ཡོད་ཡོད། བཀའ་སྲུང་ང་སྲུང་གཤེད་མ་དེ་སུ་ཐང་ཆུ་ཟེར་ན་འཕགས་པ་ཡོང་ཁོ་ནི་ལ་ལྟ་ཀྱང་། ཡ། ཐ་ཀ་གི་ལུས་སུ་ཐམས་ཅད། དེ་རེད་དེ་རེད་རེད། ད་ཅ་ཆ་མ་སོགས་ཐམས་ཅད་དེ་ཕ་ལ་ཁ་འདྲ་ནི་ད་ལ་ཕ་ལ་བཞག་བཞག་ས་ག་ཡོད་ཚུ་ལ་ཁ་ཁོ་ནས་དེ་ཉིད་ལ་རྒྱ་སེ་ཐོར། བཞུགས་གདན་ལོངས་པ་ཞིག་དེ་རེད་དེ་རེད། ད་བཞུགས་ས། རེད་རེད་རེད་རེད། དེ་འདྲ་ཞིག་དགོས་རེད། ཡོད་ས་གི་བསྡད་ལ་བཤད་དེ་ན་རིམ་པ་རིམ་པ་བཟང་རེད་རེད། ཁྱོད་ཀྱི་དེ་འདྲའི་གཏམ་མང་པོ་ཅིག་བཤད་ཡིན་དུས་ད་དེ་ནི་འདི་ན་ཡོད་གི་མི་སེར་ཚང་མ་གི་དང་དེ་ན་ལྟད་མོ་ནང་ཞུགས་གི་མི་ཚང་མ་གི་དེ་ནས་དགའ་བསུ་བྱེད་གི་འདུག་དགའ་བསུ་བྱེད་གི་ཁྲིད་ཀྱི་མི་འདུག་ཡང་། ཐོག་ཏུ་ཟེར། ཐོག་ཏུ་ཟེར། དེ་ཚེ་མགོ་རེད། ཨ་མགོ་གོང་ས་ག་ཏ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 ་ཟེར་ནས་པའི་ཐོག་ཏུ་ཟེར། ཐོག་མི་དགའ་དང་ལོ་ཆུང་ཚོ། གནའ་སྔ་མ་ང་ཚོ་གི་གཏམ་འདྲ་རིང་པོ་བཤད་འདུག་ཅེས་དེ་བཤད་རྒྱུ་མཚན་ཅི་འདྲ་ཞིག་ཡིན་ན་ཁྱོད་བཏང་འདུག་དེ་ཅི་འདྲ་ཞིག་ཡིན་སམ། ང་ནི། ང་ཚོ་གི་ད་ལྟ་ལྟད་མོ་བྱ་བ་ཡིན་མི་ཉག་དེ་ཚོ་ཡིན་འདྲ་བོད་ཀྱི་ས་ཆ་མང་པོ་ཅིག་འགོ་གོ། འདི་འདྲ་གི་གཉེན་སྒྲིག་བཟོ་ནི་འདྲ་ཁང་པ་འདི་ཚོ་ལ་འགྲོ་པ་རྒྱུ་མཚན་དང་ངོ་སྤྲོད་མང་པོ་བཟོ་བསྡད་གི་ཅིག་རྒྱུ་མཚན་ཅི་ཡིན་གྱི། རྒྱུ་མཚན་དེ་ད་ལྟ་རེད་བུ་བུ་མོ་གནས་ལ་ཕེབས་རྒྱུ་གི་རྟེན་འབྲེལ་ཤོག་ཤོག་རེད། རྟེན་འབྲེལ། ད་ང་ཚོ་བོད་མི་རིགས་སོ་སོ་གི་དོན་ནི་ད་རིག་གནས་ཡིན་ན་འདྲ་དང་ཆོས་དད་ཡིན་ན་འདྲ་དང་ད་དེ་ཐམས་ཅད་དེ་ཧ་གོང་མ་སྣ་ཚོགས་སྟོང་གི་འགྲོ་ལུགས་བོད་ཀྱི་རྒྱལ་རབས་སྣ་ཚོགས་རྒྱལ་རབས་སྣ་ཚོགས་ཀྱི་ལུགས་སྲོལ་ས་ལུང་པ་གི་འགྲོ་ལུགས་ཐམས་ཅད་ཀྱི་འདི་ལུགས་སྲོལ་དུ་སྤུས་ཚོགས་དར་ནས་རྟེན་འབྲེལ་ཐམས་ཅད་དུ་ད་རེས་ཁོ་གཉིས་ལ་ཡ་ལ་ཕུལ་ཁ། ཕུལ་གི་རེད། ད་ནི་ནང་ས་ཅི་ཡིན། ཚང་མ་བཤད་དགོས་རེད། ཆུ་དགུ་ལ་ད་ཅི་ན་ད་བཤད་དགོས་དང་སྐེ་ལ་བཤད་དགོས་དང་ཐད་ཀ་ལ་བཤད་དགོས་དང་རྒྱ་ལ་ཕྱི་མ་ནང་མ་བཞུགས་གདན་ལ་བཤད་དགོས་ཞྭ་གེ་སར་བཤད་དགོས་རེད། མེ་མདའ་གེ་སར་གའུ་གེ་སར་ཁྲ་མ་ལ་ཅི་སུ་ད་བཤད། དེ་རེད་དེ་རེད་དེ་རེད་དེ་རེད། ཨ་ཡ་ད་ནི་རྟ་ཕོ་ད་ཅི་ང་མ་བཤད་ཟུག་རྟ་ཕོ་ཆུང་ཆུང་ང་མ་ལ། ཡ་ལ་ལག་སོ་ལག་གི་ནང་ས་མེད་ན་ང་ཆུ་ཚོད་གཅིག་མ་ཤེས། མ་འདས་ཟེར་ཁ་འདས་ཟེར་འདྲ་ཟེར་ན། རྟ་ཆུང་ཆུང་གོ་ནས་འདུག་རེད། རྟ་ཆུང་ཆུང་། ཨོ། དེ་ཆུ་ཚོད་གཅིག་ལ་ཤེས། པོ་དེ་བསགས་སོང་ཡོད། རེད་རེད་རེད་རེད། དེ་ང་ད་ཅི་ཆེ་ལ། དེ་རེད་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 དེ་རེད། ལགས་སོ་ལགས་སོ་ལགས་སོ། ཡོ་ཡོ་ཡག་མོ་རེད། ད་ང་ཚོ་གཏམ་བཤད་བཤད་ཀྱི་འདི་ཚོ་ད་ང་ཚོ་བོད་ཀྱི་རིག་གནས་ཤིག་ར། ཨོ་ལགས་སོ། ཁྱོད་ཀྱི་འདི་ཚོ་ཁྱོད་རང་གི་ལྟ་ན་གཏམ་བཤད་ཀྱི་འདི་ཡག་མོ་རེད་བསམ་ཤེས་ཡོད། ཡག་པའི་ཡག་གཏམ་རེད། དེ་ནས་ད་ལྟ་ཉམས་མྱོང་ཟེར་གྱི་འདི་ལ། སེམས་ནད་མི་བྱེད་དོ། གོང་འཕེལ་མི་གཏོང་དོ། འཕེལ་རྒྱས་མི་གཏོང་དོ། དེ་འདྲ་རེད་མི་ཚེ། འདི་དཔེ་བྲིས་ཀ་འདི། ཁོ་ཁ་བདེ་མོ་གཅིག་གིས་བཞག་ས་མ་རེད། ཁོ་གི་འདི། ད་གཡང་ཁོ་ཟིག་ཡིན་ན་ད་གཡང་དུ་ཨ་སྔོན་ལས་ཀྱང་རྒྱ་ཆེ། གཡང་དུ་རི་རྒྱལ་ཕྲན་བུ་སྤང་དུ། གཡང་དུ་རྩི་ཤིང་སྣ་ཚོགས་གྲངས་མང་ཟེར་དོ་ཡང་། གཡང་དུ་ཆུ་གཙང་ཆུ་སྔོན་པོ་ཐག་རིང་། གཡང་དུ་ཆུ་རྒྱ་མཚོ་ཆུ་བོ་བསྡུས་སོ། རྟ་ནག་པ་གི་ཁོ་གི་མི། རྩི་ཤིང་སྣ་ཚོགས་དང་དེ་ནས་ཨ་སྔོན་སྒང་ཨ་སྔོན་དང་ས་དང་ཐམས་ཅད་ལ་འཇིག་རྟེན་ལ། ཁྱོད་འཇིག་རྟེན་གྱི་ཆགས་ཚུལ། ཆགས་ཚུལ་མ་ལ་ཤེས། དེ་འདི་ཡ་ཁྱོད། ཚིག་ཡག་མོ་དོན་ཡག་མོ། དོན་ཡག་མོ། དེ་དཔེ་ཆ་དེ་ཅིག་ཁྱོད་ད་ལྟ་ཉམས་མྱོང་ཕོ་གསར་ཅིག་གིས་མ་དགའ་ན་ཁྱོད་དཔེ་ཅིག་བཞག་བཞག་ཀྱང་ཁྱོད་མ་རམ། དེ་སྔ་མ་ན་ཚོ་ང་རང་ཚོ་བོད་ཀྱི་རིག་གནས་ཡོད་གི་ད་རྒྱ་གི་ཟེར་ན་ད་བོད་ཀྱི་གླུ་འབུ་རེད་ཨ་རེད། གླུ་འབུ་ཟེར་གི་ད་ནི་དོ་ནང་ལ་མི་མང་ལ་རྩ་ནས་འོང་ནས་ད་ནི་ང་ཚོ་འཇིག་རྟེན་གྱི་དེ་འདྲ་པ་བོད་ཀྱི་དེ་འདྲ་པ་གི་གཏམ་དཔེ་དཔེ་ཚོ་ད་ང་འོང་འདྲ་ལ་དགའ་ནས། དེ་རེད་དེ་རེད། དེ་སྦྱོང་དགོས་ཀྱི་ཟ་ཅིག་ང་རང་ད་རང་རང་སོ་སོ་གི་དགའ་མི་དགའ། དེ་རེད། དགའ་ཤོས་རེད། དགའ་ཤོས་རེད། ད་དེ་དཔེར་ན་ང་ཚོ་ཡིན་ན་དེ་ཞང་མི་ཁ་བརྡ་ལེ་ཚན་ན་ཡིན་དེ་ཚོ་ཡོང་དགའ་པོ་ཡོད་གོ། འོ་ལགས། རྒྱུ་མཚན་ག་རེ་རེད་ཟེར་རྒྱུ་འདི་ང་ཚོ་བོད་ཀྱི་རིག་གནས་རེད། ཏང་གི་སྒྱུ་རྩལ་རེད། དེ་ནས་སོང་གི་ཡ་རེད། རེད་རེད། ཨ་མགོ་ལ་དེ་ལོ་60་རེད་ཀྱི་ར། ད་མ་འོངས་པ་གི་ཁྱེད་རང་གི་རེ་བ་ཆེ་ཤོས་ན་ཅི་ཡོད་ད་རེད་ལ། ང་གི་རེ་བ་ནི་ད་ཁྱེད་རྣམ་པ་ལ་རེ་བ་ནི་དེ་ད་ཁྱེད་ནི་ང་ཚོ་བོད་ལ་ཆུ་མེད་ནི་མེད་གི་ད་བོད་ད་མི་རིགས་ཆུ་མ་ཁ་ཁ་ཆུ་མ་ཡི་ཡོང་གི་ཆུ་པ་ང་ཚོ་ད་སི་ཁྲོན་ཁམས་པའི་བརྙན་འཕྲིན་ཁང་ལ་དེ་ནས་ཆུ་མེད་ནི་མེད་གི་ཁྱེད་ཀྱི་སེམས་ནས་ཤེས་ཀྱི་ཅི་རེད། དེ་ད་ང་ཚོ་མི་ཉག་ལ་ད། ང་གི་རེ་བ་གཅིག་ལ་ད་ང་ཚོ་བུ་བུ་མོ་གནས་ལ་ཕེབས་པའི་གི་དགའ་སྟོན་སྟོན་མོ་ཟེར་ཁ་ལ་དེ་ནས་ཚ་བོའི་འགྲོ་སྟངས། རྟ་གོང་ནས་འགྲོ་སྟངས་དེ་དོ་ཁ་ལ་བ་ཀོ་སྒྲིག་སྟངས། དེ་ནས་སྒོར་མོ་ཁོ་ཚོ་གི་ཞང་པོ་ཚོ་གི་གཏམ་བཤད་སྟངས། དེ་ནས་སང་ཉིན་ཨ་མོ་མ་ལ་གདན་དྲངས་སྟངས། དེ་ནས་ཆང་ཁང་ནང་ལ་ལྷ་ཆ་ལྷ་ལ་འཛོམས་པ་ཐམས་ཅད་ལ་ཁ་བརྡ་གཏོང་སྟངས། མ་ལ་འོང་ནས་ཀ་བ་ལ་ཁ་བརྡ་གཏོང་སྟངས། ཐ་ཀ་ལ་ཁ་བརྡ་གཏོང་སྟངས། དྲིན་ཆེན་ཕ་མ་ལ་ཁ་བརྡ་གཏོང་སྟངས། དེ་མ་ལ་འོང་ནས་མ་ལ་གདན་དྲངས་ནས་འོང་ནས་རྒྱ་ར་ཕྱི་མ་ནང་ལ་ཚོ་ག་མདའ་ལོག་སྟངས། དེ་ནས་ནང་གི་སྐྱེས་དང་ཕྱི་གི་སྐྱེས་དང་རྟ་ཐོ་ཡར་ལ་བཞག་སྟངས། དེ་ནས་ཚུར་ལ་ཉིན་གཅིག་དུ་ཚུར་ལ་འོང་ནས། དེ་ལྟ་ཅི་ང་ཞེས་སུ་སི་ཁྲོན་དང་པོ་མགོ་ལ་གཉིས་པ་མགོ་ལ་གསུམ་པ་མགོ་ལ་དེ་ནས་དགུ་རྩ་ལྟ་བུ་ལ། ད་དེ་རེ་བ་གཅིག་ལ། ད་ཁྱེད་རྣམ་པ་གིས་དེ། ད་ཐེ་ཤུ་ལ་ང་གིས་ཅིག་རྒྱག་གིན་ཟེར་དོ། ཐེ་ཤུ་མ་ཟོས་ཚེ་རིང་ལ་ད་རེ་བ་གཅིག་ལ་ང་ཚོ་བོད་ཁ་བ་གཅིག་ལ་ད་ལྟ་སྟོན་མོ་ཟེར་གཅིག་གི་ལོ་རྒྱུས་དེ། བོད་ཀྱི་ལོ་རྒྱུས་འདི་ནི། བརྙན་ལ་ཕབ་པས། ཨོ་བརྙན་ལ་ཕབ་ར་ཟེར་གཅིག་གི་སྐུ་ཚེ་རེ་བརྟན་པ་ཐོབ། དེ་འདྲ་ཅིག་འོང་ན་དེ་ནས་ང་ཚོ་མ་ལ་ལོ་ཆུང་ཚོ་ལ་མིག་ལྟོས་རིག་ས། དེ་རེད་དེ་རེད། ད་ནི་ད་ལྟ་དགའ་གི་ཚོ་ནི་དེ་སྤྲང་མོ་ལྟ་སྙིང་བྲོ་རེད། དེ་རེད་དེ་རེད་དེ་རེད། དེ་འདྲ་རེད། དེ་ང་ཚོ་ནི་ད་ལྟ་རྒྱ་ཡིག་མི་ཤེས། ང་ཚོ་ཅིག་སྒོར་མོ་ཉི་མ་རེ་ཞིག་ཁམས་པའི་བརྙན་འཕྲིན་ཁང་གི་དེ་གློག་བརྙན་མི་ཚེ་དེ་ཁ་ཁ་ཅིག་ལྟ་ཤེས་མ་རེད། དེ་རེད་དེ་རེད། དེ་ནང་ལ་ང་རང་ཚོ་བོད་ཀྱི་ཟ་ཚོད། དེ་རེད། ལས་རྒྱུ་མང་ར། འཇིག་རྟེན་ཁོ་ལ་ད་རེས་ཚེ་ལ་ནི་ཁོ་སྡུག་གི་རྒྱ་མཚོ་ནང་མཆོངས་ཏེ་དེ་ཕྱི་འདྲ་ལྟ་ན་ཕྱི་འདྲ་ལས་ཀ་ཡོད་དོ། དེ་ད་ཚེ་ཕྱི་མ་གི་འགྲོ་དེ་ལ་དམ་པའི་ཆོས་ལ་བཟའ་དེ་བཏོན་ནས་མ་ཎི་འདོན་གྱི་འགོ་བཙུགས་ཏེ་ཉི་མ་ཕར་ལ་ལོག་གྲུ་ཟུར་ཚུར་ལ་འགོ་ད་ལྟ་འཇིག་རྟེན་ལ་ནང་ཚ་ཐོང་ཐོང་རེད་དེ། དེ་ད་ལྟ་འདོན་གྱི་འགོ་ལ། སྡེ་བ་གཅིག་ལ་གཅིག་གཅིག་གི་རེ་བ་ལ། ཟ་ཚི་ཅི་དང་གོ་ལ་ཟ་ཚི་སེ་སུ་ཤི་འབད་སེ་ཟེར་ཁ་ཡིན། དེ་ལ་ཟ་ཚི་འབད་སེ་ཟེར་ཁ་རེད། དེ་རེད་དེ་རེད། ད་ཚི་ཅུ་ཁྱེད་རང་གི་ད་ལུས་པོ་བདེ་ཐང་ཡིན་ཞིང་སེམས་པ་སྐྱིད་པོ་ཡོད་རྒྱུ་རེད། ཧོ་ལ། དེ་ང་ཚོ་གི་འདིར་གཏམ་བཤད་རྒྱུ་འདི་ཚོ་དེ་ད་རུང་ང་ཚོ་ལོ་ཆུང་ཆུང་ཚོ་ལ་ཆ་ཚང་བ་དེ་ར་ད་ཆུ་ཚོད་4་ཚར་དང་5་ཚར་དེ་ན་བཤད་མ་ཐུབ་ནའང་ཆུ་ཚོད་12་ཚར་དེ་ར་བཤད་ཐུབ་གི། ད་རུང་ཆུ་ཚོད་སློབ་མ་དེ་འདྲ་གསོ་སྐྱོང་བཟོ་རྒྱུ་ལ་རེ་བ་ཡོད་གོ། དེ་ཡིན་དུས་ངས་ད་རེ་བ་ད་མ་འོངས་པ་ཡག་པོ་འོང་རྒྱུ་རེད་དྲན་གི་ཡོད། ཨོ་ལ། ནི་བཀའ་དྲིན་ཆེ། ཨོ་ལགས་སོ། ཨོ་ཡ།